ན་དེ་རིང་གི་བརྗོད་བྱ་གཉིས་པའི་ཐད་བགྲོ་གླེང་ཞིབ་རྒྱུ་ཡིན། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ཆར་བོད་རྒྱ་ཚིག་མཛོད་དང་འབྱུང་རྩིས་ཨུཏྤལ་སྔོན་པོ་མཉེན་ཆས། དེ་བཞིན་དུ་དཔེ་མཛོད་འཛིན་སྐྱོང་མ་ལག་སོགས་འགྲེམས་སྤེལ་བྱས་ཡོད་པས། དེ་དག་གི་བཀོལ་སྤྱོད་དང་ཕན་ནུས། དེ་བཞིན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མ་འོངས་ལས་འཆར་སོགས་ཀྱི་ཐད་ནས་བགྲོ་གླེང་ཞིབ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་སྨོན་ལམ་ལགས་དེ་རིང་གི་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། བཀྲ་ཤིས་བདེ་ལེགས། ལགས་སོ། ནས་སྐུ་ངོ་སྨོན་ལམ་ལགས་ད་ཉེ་ཆར་འདི་ད་སྨོན་ལམ་ཞིབ་འཇུག་ཁང་གི་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་བོད་རྒྱ་ཚིག་མཛོད་ནས་ཡང་གསར་པ་ཅིག་ད་འགྲེམས་སྤེལ་བྱས་ཡ་རེད། ད་འདི་ཅིག་རྩིས་འཁོར་གི་ནང་དུ་བེད་སྤྱོད་བཏང་ཆོག་ཡ་དང་ཡང་དེ་བཞིན་དུ་ཁ་པར་གི་ནང་དུ་བེད་སྤྱོད་བཏང་ཆོག་ཡ་གི་བཀོལ་ཆས་དེ་འདྲ་གསར་པ་ཅིག་ཡིན་ཙང་། ད་དང་པོ་འདི་བོད་རྒྱ་ཚིག་མཛོད་འདི་གི་ད་ལོ་རྒྱུས་ན་མཉམ་ལས་བྱེད་སྟངས་དེ་ག་འདྲ་ཅིག་ཡིན་ན། ལགས། པད་མ་རྡོ་རྗེ་ལགས། ད་ལྟ་དེ་བོད་རྒྱ་ཚིག་མཛོད་དེ་དེ་རེད། རྩ་བའི་ད་ལྟ་ང་ཚོའི་ཐའེ་ཝན་ལ་ཡོད་པའི་ད་ལྟ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་བྱས། ཨ་ནི་ང་ཚོས་ལས་ཁུངས་མཉམ་འབྲེལ་བྱས་བྱས། ཨ་ནི་སྔས་མ་ང་ཚོའི་ད་ལྟ་གི་རྒྱ་བོད་ཚིག་མཛོད་གཙོ་བོ་ད་ང་ཚོའི་བོད་པ་རྒྱ་ཡིག་སྦྱང་མཁན་དེ་གཅིག་གི་ཆེད་ལ་དམིགས་བྱས། ཨ་ནི་དེ་ནས་རྒྱ་བོད་ཚིག་མཛོད་ཅིག་བཟོས་བྱས། ད་ཁོ་སྤྱི་ཚོགས་སྒང་འདུག་སེ་ཁ་པར་གྱི་རིགས་རེད། ད་ག་ནང་བཞིན་གྱི་ཅིག་གློག་ཀླད་ཀྱི་རིགས་མ་འདྲ་བ་དེ་ཆེད་ལ་བེད་སྤྱོད་བཏང་ཐུབ་ཡ་ཅིག་བཟོས་ནས་ད་ཧ་ལམ་ལོ་གཅིག་ཕྱིན་པ་རེད། ཨ་ནི་དེའི་གཞུག་གུ་དེ་ང་ཚོ་ཡང་རིམ་པས་ད་ལྟ་བོད་རྒྱ་ཚིག་མཛོད་ཀྱི་ད་མཉེན་ཆས་གསར་པ་ཅིག་ད་ཉེ་ཆར་ང་ཚོས་བཟོས་བྱས། ཡང་སྤྱི་ཚོགས་སྒང་ལ་ཡང་འདུག་འདུག་སེ་རིམ་པས་ཀྱི་འགྲེམས་སྤེལ་ཞུ་ཡ་དང་། ཨ་ནི་འདིའི་ནང་ལོགས་ལ་ཡང་ཅིག་ཐ་སྙད་ཡིན་པས་ནི་ཧ་ལམ་ཅིག་ཁྲི་6་ལྷག་ཙམ་དེ་འདྲའི་ཅིག་ཡོད་པ་ཅིག་རེད། འོ་དེ་འདྲའི་གི་ད་མཉེན་ཆས་བཟོས་བྱས་ད་ང་ཚོའི་སྤྱི་ཚོགས་སྒང་ལ་ཡང་ད་གཙོ་བོ་ཅིག་བོད་དང་རྒྱའི་སྐད་ཡིག་ལ་ཡང་ཐུགས་སྣང་གནང་མཁན་དང་ཅིག་གི་ཞིབ་འཇུག་གནང་མཁན་དང་སློབ་སྦྱོང་བྱེད་མཁན་དང་དེ་འདྲའི་ལ་དམིགས་བྱས་བཟོས་བཞག་པ་དེ་འདྲ་ཅིག་རེད་ལ། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་འདིའི་མཉེན་ཆས་གསར་པ་འདི་བོད་རྒྱ་ཚིག་མཛོད་ཆེན་མོ་འདི་ཟླ་བ་དང་པོ་གི་ཚེས་26་ལ་འགྲེམས་སྤེལ་བྱས་སོང་ང་། ད་ཁྱེད་གོང་དུ་དེའི་ནང་གི་མ་ཚིག་གི་ཁ་གྲངས་ཅིག་གསུངས་སོང་། ད་མ་ཚིག་དེ་ཚོ་ཅིག་གཞི་འཛིན་ས་དང་ད་གཙོ་བོ་ག་བ་ག་བ་ནས་བསྡུ་རུབ་བྱས་ཡ་ད་ངོ་སྤྲོད་བྱས་ན། ལགས། ད་ལྟ་འདི་བོད་རྒྱ་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་རྩ་བའི་ཁོ་ད་ང་ཚོའི་ད་བོད་ནང་ལ་བསྒྲིགས་བཞག་པའི་གི་བོད་རྒྱ་ཚིག་མཛོད་གསར་མ་ཟེར་གྱི་ཡོད་རེད། རྩ་བ་དེ་བྱས། ཨ་ནི་དེའི་སྒང་ལ་ད་ང་ཚོ་སྔས་མ་ལྕང་སྐྱ་གི་ད་ལྟ་གོང་མ་ཆན་ལུང་སྐབས་ལ་བསྒྲིགས་བཞག་པའི་སྐད་ལྔ་ཤན་སྦྱར་ཟེར་ཡ་གི་ཚིག་མཛོད་ཅིག་ཡོད་རེད། ད་དེ་ཧ་ལམ་ཐ་སྙད་ཁྲི་1་མ་ཟིན་ཅིག་ཡོད་རེད། དེ་གཅིག་བྱས། དེའི་རྗེས་ལ་ཡ་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་གཙོ་འགན་བཞེས་བྱས་བསྒྲིགས་བཞག་པའི་གི་ཐ་སྙད་གསར་བའི་ཚིག་མཛོད་འདིའི་ནང་ལོགས་ལ་ཡང་བོད་རྒྱ་གི་ཐ་སྙད་ད་ཁྲི་1་ཟེར་བ་རེད། རྩ་བའི་དེ་རྗེས་ཡང་འདུག་སེ་ཡར་རྒྱས་བཏང་བཞག་པ་ཞིག་རེད། ཨ་ནི་ཡང་ད་ལྟ་ང་ཚོ་ཅིག་ད་ཁོ་མཉེན་ཆས་ཟེར་མཁན་དེ་བཟོ་དུས་ཁོ་རིམ་པས་རིམ་པས་ད་ཁོ་བཟོ་བཅོས་རྒྱག་ཡ་དང་ཡར་རྒྱས་བཏང་ཡ་དང་དེ་འདྲའི་ཆོག་གི་ཡོད་པ་སོང་ཙང་ཡང་ང་ཚོ་ཅིག་གང་མགྱོགས་ཀྱི་བོད་རྒྱ་ནང་དོན་རིག་པའི་ཚིག་མཛོད་དེ་ད་ང་ཚོ་རིམ་པས་ཡར་བཅུག་ཡ་དང་དེ་འདྲའི་བྱས་བྱས། ཨ་ནི་ཁོ་ཅིག་རིམ་པས་རིམ་པས་ཡར་རྒྱས་བཏང་ཡ་གི་ད་ཁོ་དེང་སང་གི་ག་རེ་ཟེར་དགོས་རེད། འཕྲུལ་ལས་ཡིན་པས་ནི་རེད། དེ་ནས་ཅིག་མཉེན་ཆས་ཀྱི་རིགས་དེ་ཅིག་ཚང་མ་ཁོ་ད་དང་པོ་གཉིས་པ་གསུམ་པ་བྱས་བྱས་ཁོ་རིམ་པས་འགྲོ་ཡ་ཞིག་འདུག་ཁོ་ང་ཚོས་དེ་རེད། པང་དེ་འདྲས་བསྒྲིགས་བྱས་དེ་འདྲས་ཅིག་རེད། ཨ་ནི་རྒྱུ་ཆ་དེ་དེ་འདྲས་ཅིག་རེད་ལགས། ལགས་སོ། ད་འདི་ཉེ་ཆར་འགྲེམས་སྤེལ་བྱས་ཡ་འདི་བོད་རྒྱ་ཚིག་མཛོད་རེད། ད་འདིའི་སྔོན་ལ་ད་ཨ་ཁུ་སྨོན་ལམ་གི་དེའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཡང་རྒྱ་བོད་ཚིག་མཛོད་ཅིག་འགྲེམས་སྤེལ་བྱས་ཡོད་རེད། ད་འདི་གཉིས་ཆ་མ་འོངས་པ་ན་ཅིག་གཅིག་སྡུད་བྱེད་ཡ་དང་ད་ཅིག་བཀོལ་ཆས་གཅིག་གི་བཟོ་ཡ་དང་ཡང་ན་ཅིག་ཡང་གཉིས་ཆ་མཉམ་གཅིག་ཏུ་ཕྱོགས་གཅིག་ཏུ་བསྡུ་རུབ་བྱེད་ཡ་གི་འཆར་གཞི་དེ་འདྲ་ཨེ་ཡོད་ན་མེད་ན། དེ་ད་ལྟ་ང་ཚོ་དམིགས་བསལ་གལ་མེད། ཡིན་ནའི་ད་ང་ཚོ་རྗེས་མ་སྟབས་ད་དེ་རེད་བཏང་ཡོད་དོན་དག་ད་སྔས་མ་ཡིན་ན་ང་ཚོ་གི་དབྱིན་བོད་ཚིག་མཛོད་དང་བོད་དབྱིན་ཚིག་མཛོད་ཕྱོགས་གཅིག་ཏུ་འདུག་སེ་བསྒྲིགས་བྱས་བཟོས་ཡོད་རེད། ཨ་ནི་དེ་ནང་བཞིན་བྱས་བྱས་ད་ལྟ་གི་རྒྱ་བོད་དང་བོད་རྒྱ་ཕྱོགས་གཅིག་ལ་འདུག་སེ་བསྒྲིགས་ཡ་བྱས། ཨ་ནི་དེ་སྒང་ལ་ད་ང་ཚོ་དམིགས་བསལ་གྱི་ཁྱད་ཆོས་རོ་གཅིག་བལྟས་ཡོད་རེད། ད་རྒྱ་ནག་གི་ག་རེ་ཟེར་དགོས་རེད། ད་ཅན་ཐི་ཧྥན་ཐི་ཟེར་གྱི་འདུག་ད་ཡི་གེ་གསར་པ་དང་ཡི་གེ་རྙིང་པ་ལབ་དགོས་མིན་འགྲོ། དེའི་གི་འགྲོ་སྟངས་གཉིས་ཀ་ཡོད་པ་བྱས། ཨ་ནི་རྒྱ་ནག་སྐམ་སའི་གི་ད་ང་ཚོའི་སྒྲ་གདངས་ཀློག་སྟངས་ཀྱི་ཕིན་གྱི་འགྲོ་སྟངས་དེ་ཡོད་པ་བྱས། ཨ་ནི་ཡང་ད་ལྟ་ཐེ་ཝན་དུ་བ་བེད་སྤྱོད་བཏང་དེ་གི་ཡང་ཁོ་རང་ཚོའི་འགྲོ་སྟངས་ཡོད་པ། ཕྱོགས་གཉིས་ཆ་ལ་བེད་སྤྱོད་ཡོད་པ་གི་འདུག་སེ་གཅིག་བཟོས་ཡོད་རེད། ཨ་ནི་ཡང་མ་འོངས་པ་དེ་གཅིག་ཕྱོགས་གཅིག་ཏུ་འབྲི་ཡ་དང་། ཨ་ནི་དེ་ནས་རིམ་པས་ད་ལྟ་ཡར་རྒྱས་བཏང་ཡ་དང་། དེ་འདྲས་ང་ཚོས་རིམ་པས་རིམ་པས་བྱས་ཆོག་གི་རེད་ལ། ལགས་སོ། ད་བོད་རྒྱ་ཚིག་མཛོད་འདི་འགྲེམས་སྤེལ་བྱས་ནས་ད་རུང་ཟླ་བ་གཅིག་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཅིག་བེད་སྤྱོད་བཏང་མཁན་དང་མར་ཕབ་ལེན་བྱེད་མཁན་ཅིག་མང་པོ་ཞིག་བྱུང་ཡོད་པའི་རྣམ་པ་ཞིག་འདུག་ད་ལྟ་ཅིག་ཕབ་ལེན་ག་ཚོད་ཅིག་བྱུང་ཡོད་ན། ད་ལྟ་དེ་གི་བོད་རྒྱ་ཚིག་མཛོད་དེ་ད་ལྟ་གསལ་པོ་རང་ཧ་གོ་མ་རེད། ད་ཁོ་གཙོ་བོ་ཅིག་ཟླ་བ་གཅིག་རྗེས་ནས་ཁོ་དེ་གི་གྲུབ་འབྲས་དེ་ཐོན་ཡ་དེ་འདྲ་རེད། ད་དེའི་སྔོན་གྱི་ད་ང་ཚོའི་རྒྱ་བོད་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་ལོ་གཅིག་དང་ཟླ་བ་བཅུ་གྲངས་ཤིག་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ང་ཚོའི་ཀུ་ཤུ་གི་ད་ཁ་པར་དང་ཨ་ནི་ལག་པ་འཁྱེར་ཡ་དེ་གཉིས་གཅིག་པོ་ལ་ཨ་ནི་ས་ཡ་19000་ལྷག་ཙམ་འདུག་སེ་ཕབ་ལེན་གནང་ཤག་དེ་བྱེད་དུས་སྤྱི་བཏང་གི་ཆ་ནས་བྱས་ན་ཧ་ཅང་གི་བེད་སྤྱོད་ཆེན་པོ་རེད། དཔེར་ན་ང་ཚོ་ད་ལྟ་གི་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན། ཀུ་ཤུའི་ཁ་པར་དང་དེ་ད་ཀུ་ཤུའི་ལག་པ་འཁྱེར་ཡ་དེ་གཉིས་ཆ་གཅིག་པུའི་ནང་ལོགས་ལ་ས་ཡ་2100000་ལྷག་ཙམ་འདུག་སེ་ཕབ་ལེན་གནང་ཡོད་རེད། ད་དེ་འདྲ་བོ་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བསམ་བློ་བཏང་པས་ན་ཁྱབ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་གཅིག་དཔེར་ན་བོད་མི་ས་ཡ་གཅིག་འདྲ་བོ་ཞིག་ཆགས་འགྲོ་གི་ཡིན་པ་ཡིན་ན། ཨ་ནི་གསུམ་ཆ་གཅིག་གིས་ད་ཀུ་ཤུའི་ཁ་པར་གྱི་ནང་ལོགས་ལ་ཡ་ཁོ་ད་ལྟ་གི་ཚིག་མཛོད་དེ་བེད་སྤྱོད་བཏང་གི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་གཅིག་གི་ད་ལྟ་གི་ཨན་ཌྲོ་ཡིཌ་ཟེར་དེ་གི་ད་ཁ་པར་རིགས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཅིག་ད་ང་ཚོའི་གྲངས་ཐོ་དེ་གསལ་པོ་ཞིག་ཧ་གོ་གི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོས་དེ་གུ་གལ་པི་ལེ་དེ་ད་བོད་ནང་ལོགས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པ། དེ་མེད་པ་སོང་ཙང་ད་ང་ཚོས་བོད་ནང་གི་དྲ་རྒྱ་དེ་འདྲ་མང་པོ་བྱས། ཨ་ནི་ཡང་ཨན་ཌྲོ་ཡིཌ་གི་ནང་ལོགས་ཀྱི་མཉེན་ཆས་དེ་ཚོ་ཕར་ཚུར་ག་པར་བསྐུར་ནའི་བསྐུར་ཆོག་པ་ཡ་ཅིག་དེ་འདྲ་ཅིག་དབང་གིས་ཧ་གོ་གི་ཡོད་མ་རེད། ཨ་ནི་དེ་མིན་པའི་ད་ང་ཚོ་གི་གློག་ཀླད་ཀུ་ཤུ་གི་གློག་ཀླད་རེད། ཨ་ནི་དེ་ནས་ད་ང་ཚོས་ག་རེ་ཟེར་དགོས་རེད། ཝིན་ཌོ་ཟེར་དགོས་རེད། འདི་གི་གློག་ཀླད་རིགས་དེ་ཚོ་ད་ཆ་ཚང་ལ་བཟོས་ཡོད་པ་སོང་ཙང་ཡང་ཁོ་ཅིག་བེད་སྤྱོད་བཏང་མཁན་གྱི་ཁྱབ་ཁོངས་དེ་དང་ང་ཚོའི་བོད་ཀྱི་མི་གྲངས་འབོར་བལྟས་པ་ན་ཧ་ཅང་གི་ད་ཁྱབ་ཚད་གང་ལ་གང་འཚམ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ལ། ལགས་སོ། སྐུ་ངོ་རང་ལ་དེ་ཅིག་ས་ཡ་21000་ལབ་ན་ད་ཆུང་ཆུང་དེ་འདྲ་ད་མ་རེད། ཅེས་གསུངས་པ་ནང་བཞིན་ད་བོད་མི་ས་ཡ་6་གི་ནང་ནས་ད་ཡི་གེ་སྦྱང་མཁན་དང་བེད་སྤྱོད་བཏང་སྦྱང་མཁན་ག་ཚོད་ཅིག་ཡོད་ན་ར་ཅིག་ས་ཡ་5་ས་ཡ་4་དེ་འདྲ་ཞིག་བརྩིས་ཡོད་ན་ར་ད། ཕལ་ཆེར་ཞེ་པོ་ཅིག་ཟིན་གྱི་ཡོད་ཙང་ད་རུང་ས་ཡ་21000་མ་ཡིན་པ་ད་རུང་དེ་ལས་བརྒལ་ཡོད་རེད་བ། ད་དཔེར་ན་ཅིག་ཁྱེད་གོང་དུ་གསུངས་པ་ནང་བཞིན་ད་གུ་གལ་པི་ལེ་ནང་ག་ཚོད་ཅིག་ཕབ་ལེན་བྱས་ཧ་གོ་གི་མེད་ཙང་ཅིག་བྱས་ན་ས་ཡ་3་འདྲ་འགྲོ་གི་མེད་འགྲོ། ལོ་ཏན་ཏན་འགྲོ་གི་རེད། ད་དཔེར་ན་ང་ཚོས་ད་ལྟ་ས་ཡ་2་ལྷག་ཞུས་བསྡད་དེ་འདི་རེད། ཀུ་ཤུའི་ཁ་པར་གྱི་བརྒྱ་ཆ་89་ཞིག་ཟིན་གྱི་འདུག་དེ་གི་ས་ཡ་2་དེ་ནང་ནས་ཨ་ནི་ཨའི་པེཌ་ཟེར་བ་ད་ལག་པ་ལ་འཁྱེར་ཡ་ཀུ་ཤུ་དེ། དེ་ལྷག་མ་བྱས། ཨ་ནི་ཨའི་པོཌ་ཟེར་ཡ་དེ་བརྒྱ་ཆ་1་ཙམ་ཅིག་རེད། འོ་དེ་འདྲའི་བྱས་ཡོང་དུས་ད་ཀུ་ཤུ་གི་ཁ་པར་དང་དེ་འདྲའི་འཁྱེར་མཁན་ཁོ་རང་ད་ས་ཡ་21000་ལྷག་ཡོད་པ་དེ་གསལ་པོ་རེད། ད་ལྟ་ཞུས་མེད་མཁན་དེ་འདྲའི་ཡོད་ཆོག་གི་རེད་པ། ད་ཁོ་རེད། ད་དཔེར་ན་ང་ཚོས་ཅིག་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་བོ་ཆ་བཞག་པ་ན་ད་བོད་པ་རང་རྐྱང་པ་ཅིག་བེད་སྤྱོད་བཏང་མ་གཏོགས་གཞན་པ་ཁོ་ཞེ་པོ་ཞེ་པོ་ཅིག་ཁོ་བེད་སྤྱོད་རྒྱག་ཡོད་མ་རེད་པ། ཡང་རྒྱ་བོད་ཚིག་མཛོད་དང་བོད་རྒྱ་ཚིག་མཛོད་དེ་ཚོ་ཡིན་ན་ཡང་ཁོ་རྒྱའི་མི་རིགས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ཐུགས་སྣང་གནང་མཁན་དང་དེ་ཚོ་ཚང་མས་བེད་སྤྱོད་ཡོད་ཆོག་གི་རེད་པ་ལ། རེད། ལགས་སོ། ཨ་ཁུ་སྨོན་ལམ་ད་ཉེ་ཆར་གསར་དུ་འགྲེམས་སྤེལ་བྱས་ཡོད་གི་བོད་རྒྱ་ཚིག་མཛོད་འདི་ཅིག་ད་ཀུ་ཤུ་མ་ལག་གཅིག་པོ་མ་རེད། ད་མ་ལག་ཡང་ཕྱོགས་མང་པོ་ཅིག་གི་ནང་འགྲོ་ཐུབ་ཡ་དང་ཕབ་ལེན་བྱ་ཐུབ་ཡ་བེད་སྤྱོད་གཏོང་ཐུབ་ཡ་དེ་འདྲ་ཅིག་ཡིན་པ། ལགས་འདི་འདྲ་རེད། ད་ང་ཚོའི་རྩ་བའི་གི་ད་ལྟ་ཨན་ཌྲོ་ཡིཌ་ཟེར་དེ་འདི་གི་མ་ལག་དེ་ད་འཛམ་བུ་གླིང་གི་ཁ་པར་གི་བརྒྱ་ཆ་འདྲ་བོ་མ་སོང་ན་བརྒྱ་ཆ་80་ཟིན་བསྡད་པ་རེད་པ། ཀུ་ཤུ་ཁ་པར་འདྲ་བོ་བྱས་ན་ད་འཛམ་བུ་གླིང་གི་ཁ་པར་གི་མང་ཉུང་གི་བརྒྱ་ཆ་དེ་ད་ཧ་ལམ་10་ལྷག་དེ་འདྲ་ཞིག་མ་ཤེས་ཡོད་མ་རེད། ད་གཅིག་པོ་དེ་ཨན་ཌྲོ་ཡིཌ་གི་མ་ལག་དེ་ད་ང་ཚོས་ཅིག་གྲངས་ཐོ་འདྲ་ག་འདྲས་ཆགས་ཡོད་མེད་གསལ་པོ་དེ་ཧ་གོ་མ་རེད། ད་བོད་པའི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་དྲ་རྒྱ་འདྲ་མི་འདྲ་སྒང་ལ་བཞག་བཞག་ཡོད་པ་སོང་ཙང་ཁོ་ཧ་གོ་མི་འདུག་ལ། རེད། ལགས་སོ། ཡང་དེ་བཞིན་ད་འདིའི་ཕྱི་ཟླ་དང་པོ་གི་ཚེས་པ་7་གི་ཉི་མ་དེ་ལ་ད་རྡོ་རྗེ་གདན་ནས་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་ནས་དེ་འདྲ་ཞིག་འགྲེམས་སྤེལ་བྱས་སོང་ང་། ད་འགྲེམས་སྤེལ་གྱི་མཛད་སྒོ་ར་རྒྱ་ཆེན་པོ་ཞིག་བསྡུས་སོང་། དང་པོ་འདི་འབྱུང་རྩིས་ཨུཏྤལ་སྔོན་པོ་ལབ་ཡ་འདི་ག་རེ་ཡིན་ན་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་དེ་དེ་གཙོ་བོ་དེ་ད་རྩ་བའི་ཁོ་རང་དེ་རེད། ང་ཚོས་ད་སྐར་རྩིས་ནག་རྩིས་ཟེར་ཡ་གི་ནག་རྩིས་བྱས། ཨ་ནི་ནག་རྩིས་དང་འབྱུང་རྩིས་ཟེར་ད་ང་ཚོའི་བོད་པ་གི་ཐ་སྙད་གཉིས་འདྲ་བོ་ཅིག་རེད། ད་ནག་རྩིས་ལབ་ཡིན་ན་དེ་དང་པོ་དར་ས་དེ་རྒྱ་ནག་ནས་བྱུང་བ་སོང་ཙང་ཁོ་ནག་རྩིས་ཟེར་ལབ་དེ་གོ་རེད་པ། སྐར་རྩིས་ནག་རྩིས་ལབ་དེ། ཨ་ནི་འབྱུང་རྩིས་ལབ་དེ་ད་གཙོ་བོ་ཅིག་འབྱུང་བ་གི་ཁམས་དང་དེ་ནས་སྨེ་བ་དང་སྤར་ཁ་དང་དེ་འདྲས་བྱས་བྱས་ད་མི་ཅིག་བདེ་སྡུག་དང་ལེགས་ཉེས་དང་དེ་འདྲས་གི་ཁོ་རྩིས་སྐོར་ར་ཅིག་ཆགས་དེ་གོ་རེད་པ་ཁོ། ཨ་ནི་ཨུཏྤལ་སྔོན་པོ་ཟེར་དེ་དེ་ད་ཀཿཐོག་དགེ་རྩེ་བསྟན་པ་རྣམ་རྒྱལ་ཟེར་མཁན་ད་སྔན་མ་མཁས་པ་ཆེན་པོ་ཅིག་ཡོད་རེད། ཁོང་གིས་རྩོམ་བཞག་པའི་གི་འབྱུང་རྩིས་ཀྱི་དཔེ་ཆ་དེའི་མིང་རེད། ཨ་ནི་གཞུག་གུ་དེ་ང་ཚོའི་ད་ལས་ཁུངས་ངོས་ནས་ཅིག་རིམ་པས་ཅིག་ད་ང་རང་ཚོའི་བོད་ཀྱི་ཅིག་རིག་པའི་ གནས་བཅུ་མཚོན་པའི་ད་གང་ལྟར་གློག་གི་ནང་ལ་བཟོ་དགོས་ཡ་གི་རིགས་དེ་ཅིག་ཆ་ཚང་ཅིག་བཟོ་ཐུབ་ན་བསམ་པའི་རེ་བ་ད་ཅིག་དཀའ་ལས་རོ་ཅིག་བརྒྱབ་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་གཞུག་གུ་ང་ཚོས་ཀཿཐོག་དགེ་མཚན་རིན་པོ་ཆེ་དང་ཁོང་ལ་ཡ་འདུག་སེ་ཡ་ཞུས་བྱས། ཨ་ནི་ཁོང་གིས་མཐུན་འགྱུར་གནང་། ཨ་ནི་ང་ཚོ་མཉམ་འབྲེལ་བྱས་བྱས། ཨ་ནི་ང་ཚོ་ཅིག་སྤྱི་ཚོགས་སྒང་ལ་ཡ་ཅིག་རིན་མེད་དེ་འགྲེམས་སྤེལ་ཞུ་ཡ་དང་དེ་འདྲའི་བྱས་བྱས་ང་ཚོ་མཉམ་འབྲེལ་བྱས་བཞག་པ་གཅིག་རེད། ཨ་ནི་གཙོ་བོ་དེ་ད་མིང་དེ་དེ་རེད། ཨུཏྤལ་སྔོན་པོ་ཟེར་དེ་དེ་ཁོ་རང་རྩིས་གཞུང་གི་དཔེ་ཆ་དེ་མིང་རེད། མིང་དེ་ང་ཚོ་འདུག་སེ་རང་འཇགས་བཞག་བྱས་དེ་རེད། ཨ་ནི་གཙོ་བོ་དེ་ད་དེ་ལས་ཀ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་བོད་པ་ལ་ཡ་ཅིག་བོད་པའི་ཆོས་དང་རིག་གཞུང་གི་དབང་གིས་ཅིག་རྩིས་སྐོར་ཡ། དཔེར་ན་ཅིག་མི་གྲོངས་པ་ཡིན་ན་རྩིས་སྐོར་ཡ། ཨ་ནི་མི་འདུག་སེ་གསར་པ་སྐྱེས་པ་ཡིན་ན་ཡང་ཁོ་ཚེ་རབས་ལ་རྩིས་སྐོར་ཡ། ཨ་ནི་དེ་ནས་ཅིག་མི་རེ་རེ་གི་ཅིག་ལོ་རེ་ལོ་རེ་གི་གེགས་རྩིས་དང་། དེ་ནས་ང་ཚོ་ཆང་ས་རྒྱབ་དུས་ཀྱི་བག་རྩིས་དང་། ཨ་ནི་དེ་ནས་ཅིག་ད་ང་ཚོའི་ག་རེ་ཟེར་དགོས་རེད། ཅིག་ནད་པ་ལ་རྩིས་སྐོར་ཡ་དང་། ཨ་ནི་དེ་ནས་ཅིག་ལྷ་དང་འདྲེ་དང་དེ་འདྲས་མཐོང་པ་ཡིན་ན་ཡང་ཁོ་རྩིས་སྐོར་ཡ། དེ་འདྲས་ཅིག་ད་རྩིས་འགོ་མ་འདྲ་བ་ཧ་ལམ་ཁག་15་འདྲ་ཅིག་དེ་ནང་ལོགས་ཡོད་རེད། ཨ་ནི་ང་ཚོས་བཟོ་ཡ་དེ་ད་གཙོ་བོ་དམིགས་བསལ་གཙོ་བོ་དེ་ད་ང་ཚོ་སྤྱིར་བཏང་གི་ད་རྩིས་ཤེས་མཁན་དེ་བྱས་ལ་ཁོ་དུས་ཚོད་སྟབས་བདེ་ཡ་ཡོང་ཡ་དོན་དག་ལ། དཔེར་ན་ང་རང་ཡང་ཅིག་ཉམས་མྱོང་འདྲ་འདུག་སེ་ཞུ་དགོས་ཡིན་ན། སྔས་མ་ང་ཚོ་ད་ལྷོ་ཕྱོགས་ལ་འདུག་སེ་བསྡད་དུས་ང་གཞིས་ཆགས་ཁག་ཐོག་ནས་མི་དེ་འདྲ་གྲོངས་པ་ཡིན་ན། ཨ་ནི་རྩིས་སྐོར་མཁན་དེ་ཁག་པོ་ཞེ་པོ་ཅིག་རེད་ཁོ། ཨ་ནི་དེ་འདྲ་སོང་ཙང་ད་ང་རང་ཚོ་མི་ཅིག་གྲོངས་པ་ཡིན་ན་རྩིས་སྐོར་མཁན་ཅིག་མེད་པ་ཡིན་ན་ཡང་ཁོ་ཅིག་ད་ང་རང་ཚོའི་ཅིག་སྤྱི་ཚོགས་ཀྱི་རིག་གཞུང་དང་དེ་འདྲའི་དབང་གིས་ཅིག་རྣམ་རྟོག་འདྲ་རྩ་བ་ནས་སེལ་མ་ཐུབ་པའི་བཟོ་འདྲ་འདུག་སེ་ཆགས་བསྡད་ཡོད་རེད་བ་ཁོ། ཨ་ནི་དེ་འདྲ་ཅིག་དེ་དུས་ནས་ཡང་ད་དེ་འདྲ་ཅིག་བཟོ་ཐུབ་ན་འདྲ་བ་ཅིག་དྲན་གྱི་ཡོད། ཨ་ནི་གཞུག་གུ་ད་ང་ཚོའི་རིན་མེད་མཉེན་ཆས་དེ་བཟོ་ཡ་དེ་ང་ཚོ་ཅིག་དེ་གློག་གི་མཉེན་ཆས་བཟོ་ཐུབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཨ་ནི་ང་ཚོ་རིམ་པས་ཅིག་རྩིས་པ་ཁོ་རང་གི་གཞུང་ལུགས་ལ་དངོས་གནས་ཉམས་མྱོང་ཡོད་པ་དེ་འདྲ་གི་རྩིས་པ་གཉིས་རེ་ཅིག་གདན་འདྲེན་ཞུས། ཨ་ནི་མཐའ་མ་དེ་ད་དུང་ང་ཚོ་ཅིག་ཐག་མ་ཆོད་པ་དེ་འདྲ་བྱུང་བས་ན། ཁོ་རང་གི་མི་རབས་ནས་མི་རབས་བརྒྱུད་པའི་དེ་ནས་ཅིག་རྩིས་པ་ཉམས་མྱོང་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་ཁོ་རྩིས་གཞུང་དེ་ཚོ་ལུགས་སྲོལ་མ་འདྲ་བ་མ་འདྲ་བ་སོང་ཙང་། ཡང་འབྱུང་རྩིས་ཨུཏྤལ་སྔོན་པོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲ་ཡང་ཚོ་ཡང་བོད་ནང་ལོགས་དུ་བ་ནས་ཡང་མི་རྒན་པ་དེ་འདྲའི་འདུག་སེ་བཀའ་འདྲི་བཀའ་སློབ་ཞུས་བྱས་འདུག་སེ་ཐག་གཅོད་བྱས་བཞག་པ་གཅིག་རེད། ཨ་ནི་དེའི་རྩིས་དེ་སྤྱིར་བཏང་གི་བྱས་པ་ཡིན་ན་མི་སུ་འདྲ་བ་ཅིག་གིས་སོ་སོ་རྩིས་སྐོར་དགོས་ཡིན་ན་སྐོར་བ་ཡིན་ན་འགྲིག་པ་ཅིག་རེད། ད་རྩ་བའི་རྩིས་སྐོར་ཡ་དེ་ཅིག་གི་འགྲོ་སྟངས་དེ་ཅིག་ཏག་ཏག་ཅིག་ད་ལས་སླ་པོ་ཞེ་པོ་ཅིག་རེད། ད་གཙོ་བོ་ཅིག་སོ་སོའི་རྩིས་སྐོར་ཡ་གི་བརྗོད་གཞི་དེ་དག་དཔེར་ན་ཅིག་མི་གྲོངས་ཆོག་ཡིན་པ་ཡིན་ན་རེད། དེ་ནས་ཅིག་ཚེ་རབས་ལ་རྩིས་སྐོར་ཡ་ནི་ག་རེ་ནས་ཅིག་འདམ། ཨ་ནི་མི་དེ་གི་མིང་དང་ཅིག་ལོ་དང་དེ་ནས་ཟླ་བ་ཚེས་གྲངས་དེ་ཅིག་ཏག་ཏག་ཅིག་འདེམས་བཞག་པ་ཡིན་ན་རྩ་བའི་ཅིག་འགྲེལ་བཤད་དེ་ཅིག་ཆ་ཚང་ཀློག་གི་ཡོང་ཡ་ཞིག་རེད། ཨ་ནི་ད་མཐའ་མ་དེ་རྩིས་འབྲས་དེ་ད་མི་སོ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 ་གི་བླང་དོར་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཅིག་མི་དཔལ་འབྱོར་སྐྱོ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཅིག་རྩིས་འབྲས་ཀྱི་ཞབས་བརྟན་དེ་ཅིག་ཡར་བསྡུ་ཡ་དང་དེ་འདྲས་ཅིག་ད་སོ་སོ་བྱེད་ཐུབ་དགོས་རེད་མ་གཞི། གཞན་རྩ་བའི་ཆ་ནས་ཚང་མ་ཀློག་བཟོ་ཡ་དེ་འདྲས་ཅིག་བཟོས་ཡོད་རེད་ལ། ལགས་སོ། སྐུ་ངོ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་དེ་ད་ད་ཐེངས་ཀྱི་དབུ་འབྱེད་མཛད་སྒོའི་སྟེང་དུ་སྔ་འགྱུར་རྙིང་མ་གི་དབུ་འཛིན་ཁྲི་རབས་བདུན་པ་ད་ཀཿཐོག་དགེ་རྩེ་རིན་པོ་ཆེ་འདུག་ད་མ་གཏོགས་ད་རུང་ཡང་བླ་ཆེན་ཁག་མང་པོ་ཅིག་ཕེབས་ཡོད་ཙང་། ད་མཛད་སྒོའི་སྒང་འདི་ར་ཅིག་མཉམ་ཞུགས་གནང་མཁན་གཞན་དག་སུ་སུ་ཡོད་ན། ད་མཉམ་ཞུགས་གནང་མཁན་གཙོ་བོ་དེ་རེད། ད་ང་ཚོའི་དགའ་ལྡན་ཁྲི་རིན་པོ་ཆེ་བྱས། ཨ་ནི་ཀཿཐོག་དགེ་རྩེ་རིན་པོ་ཆེ་བྱས། ཨ་ནི་དེ་ནས་ཀིརྟི་རིན་པོ་ཆེ་བྱས། ཨ་ནི་དེ་ནས་ང་ཚོའི་གདན་ས་ཁག་གི་གྲྭ་ཚང་དྲུག་གི་མཁན་པོ་ཧ་ལམ་ཆ་ཚང་ཅིག་ཕེབས་ཡོད་རེད། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་རེད། ཨ་ནི་དེ་ནས་ད་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་གནང་མཁན་ད་རྡོ་རྗེ་གདན་ལ་ཕེབས་ཡོད་པ་དེ་བྱས་ཡོད་རེད། ཨ་ནི་དེ་ནས་ཅིག་ཡང་དམིགས་བསལ་གྱི་ང་ཚོ་ཀཿཐོག་གི་ཆོས་བརྒྱུད་འཛིན་པ་དེ་འདྲས་ཀྱི་ཅིག་བླ་མ་དང་དེ་འདྲས་མང་པོ་ཕེབས་ཡོད་རེད། ཨ་ནི་དེ་ནས་ང་ཚོ་ཡང་ཅིག་སྤྱི་ཚོགས་སྒང་ནས་ཅིག་ཤེས་ཡོན་པ་དང་། ཨ་ནི་དེ་ནས་ཅིག་མཁས་དབང་དང་དེ་འདྲས་མང་པོ་བྱས་བྱས་བསྡོམས་པས་ད་ང་ཚོ་ཅིག་མི་200་ལྷག་ཙམ་འདུག་སེ་འཛོམས་བྱས་འདུག་སེ་རེད་ན། ལགས་སོ། ད་གོང་གི་པར་གྱི་ནང་ད་དེ་བས་ན་ཅིག་དགའ་ལྡན་ཁྲི་པ་ལ་སོགས་པ་མང་པོ་ཅིག་གི་གསུང་བཤད་གནང་ཡོད་ས་རེད། ཡང་གསུང་བཤད་ཀྱི་ནང་དོན་གཙོ་བོ་དང་ཡང་ཅིག་བསླབ་བྱ་ཁྱོད་རང་ཚོ་བསླབ་བྱ་ག་རེ་ག་རེ་ཅིག་གནང་ཡོད་ན། ད་གཙོ་བོ་ཅིག་དགའ་ལྡན་ཁྲི་རིན་པོ་ཆེ་གིས་ད་འདུག་སེ་བཀའ་སློབ་ལམ་སྟོན་ད་ཟབ་ཅིང་རྒྱས་པ་འདུག་སེ་གནང་ཡོད་རེད། འོན་གོང་གི་གསུང་ཡ་དོན་དག་གཙོ་བོ་ཅིག་དེ་རེད། ད་སྔས་མ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གདན་ས་ཁག་ལ་ཡ་ཅིག་རིག་གནས་སྦྱང་ཡ་དང་། ཨ་ནི་རྩིས་དང་དེ་འདྲས་བྱས་པ་ན། ལྷག་པར་དུ་ཅིག་ཡི་གེ་དེ་འདྲས་སྦྱངས་པ་ཡིན་ན་ཡང་ཅིག་ག་རེ་ཟེར་བ་རེད། ཁ་རྒྱུན་ལ་ཡ་འོ་ད་དེ་ཅིག་སྐུ་དྲག་བྱེད་མཁན་གྲོས་ཤག་ཟེར་འདྲ་བོ་དེ་འདྲས་ཀྱི་ཁ་རྒྱུན་དེ་འདྲས་ཡོད་རེད། ཨ་ནི་ཡིན་ནའི་ད་དེ་ དུས་ཚོད་ཀྱི་འགྱུར་བ་ཕྱིན་བྱས་ཨ་ནི་ད་དེང་སང་འདྲ་བོ་ཆ་བཞག་པ་ན་ཅིག་གདན་ས་ཁག་གི་ནང་ལོགས་ལ་ཅིག་གི་རིག་གནས་ཁག་ལ་དོ་སྣང་བྱེད་དགོས་ཡ། ཅིག་བོད་ཀྱི་རིག་པའི་གནས་ཚང་མ་ལ་དོ་སྣང་བྱེད་དགོས་ཡ། ཨ་ནི་སྐད་ཡིག་དང་དེ་ཚོ་ཅིག་གདན་ས་ཁག་དེ་ཚོའི་ནང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་གཙོ་བོ་དེ་ད་ཁོ་དུས་ཚོད་ཀྱི་འགྱུར་བ་དང་མིའི་འགྲོ་སྟངས་ལ་འདུག་སེ་ཞུགས་བྱས་ཨ་ནི་རིམ་པས་རིམ་པས་འགྱུར་བ་གཏང་དགོས་རེད་ཟེར་འདུག་སེ་བཀའ་སློབ་ལམ་སྟོན་དེ་འདྲས་གནང་བྱུང་ན། ལགས་སོ། ད་ཨ་ཁུ་སྨོན་ལམ་ལགས་ཀྱིས་ད་ཉེ་ཆར་འགྲེམས་སྤེལ་བྱས་པའི་འདིའི་འབྱུང་རྩིས་ཨུཏྤལ་སྔོན་པོ་འདི་གཞན་དག་དང་མ་འདྲ་བ་བྱས་ནས་ད་Windows Computer་ཟེར་གོ་ནོ་ད་ཅིག་སྐར་ཁུང་གི་རྟགས་ཅན་གྱི་རྩིས་འཁོར་གྱི་ནང་ང་མ་གཏོགས་ཀུ་ཤུ་རྟགས་ཅན་དང་གཞན་པ་ནང་ང་ཅིག་བེད་སྤྱོད་གཏོང་ཡ་མེད་ཡ་འདྲ་བོ་ཅིག་བཟོས་ཡོད་ས་རེད། དེ་གི་རྒྱུ་མཚན་ད་ག་རེ་ཡིན་ན། ད་དེ་གཙོ་བོ་གཅིག་ད་དེ་རེད། ད་ང་ཚོས་མཉེན་ཆས་དེ་བཟོ་ཡ་དེ་རྩ་བའི་ཆ་ནས་ཁོ་བཟོ་མཁན་ཁོ་རང་དུས་ཚོད་དང་ལས་ཀ་དང་དེ་འདྲའི་སྒང་ནས་ལས་སླ་པོ་ཅིག་མ་རེད་ཁོ། དེ་རྒྱབ་ལྗོངས་ཀྱི་འགྲོ་སྟངས་དེ་རྙོག་དྲ་ཚ་པོ་ཅིག་རེད་པ་ཁོ། ད་མདོར་བསྡུས་པ་ཡིན་ན་ཁོ་གློག་གི་ཅིག་རྩིས་ཀྱི་འགྲོ་སྟངས་ཆ་ཚང་ཅིག་ཤེས་པ་ཅིག་བཟོ་དགོས་ཀྱི་ཡོད་དུས། དེའི་དུས་ཚོད་མང་པོ་དང་ཅིག་ལས་ཀ་མང་པོ་བྱེད་དགོས་ཡ་ཅིག་རེད། ཨ་ནི་གཉིས་པ་དེ་ད་ང་ཚོས་དཔེར་ན་ཅིག་ཁོ་རང་རྩིས་ཀྱི་ལས་ཀ་བྱེད་མཁན་ཅིག་དགོས་ངེས་ཅིག་ཡིན་པས་ན་ཡང་ཁོ་ད་ལྟ་ང་ཚོ་Windows་དང་དེ་རྗེས་ཅིག་གློག་ཀླད་དེ་འདྲའི་ཡོད་པ་རུ་ཅིག་རེད་པ་ཁོ། ཨ་ནི་ཁ་པར་ནང་ལོགས་ལ་ད་ང་ཚོས་ག་འདྲའི་ཅིག་བྱེད་དགོས་ཡོད་མེད་ད་ལྟ་གསལ་པོ་རུ་ཅིག་ཐག་རུ་ཆོད་མེད། གང་ཡིན་ཟེར་ན་ཡང་གཅིག་བྱས་པས་ན་ཡང་དེ་ཅིག་ཁ་པར་རུ་ནས་བཟོས་པས་ན་ཡང་ད་མི་ཚང་མས་ཅིག་རྩིས་སྐོར་བ་ཡིན་ན་ད་འགྲིག་གི་རེད་དེ། ཡང་ཁོ་རྩེད་མོ་རྩེ་ཡ་བཟོ་འདྲ་ཅིག་ཆགས་པ་ཡིན་ན་ཡང་ཅིག་ཁྱད་མཚར་རོ་ཅིག་ཆགས་ཀྱི་འདུག་ད་དེ་འདྲའི་ཅིག་ད་ལྟ་ང་ཚོས་བཟོས་ཡ་མ་རེད། ཡིན་ནའི་ད་ང་ཚོས་རིམ་པས་ལྟ་གི་ལྟ་གི་བྱས་བྱས་ཨ་ནི་མཐའ་མ་དེ་ད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་འདུག་སེ་ཐག་གཅོད་ཞུ་ཡ་དེ་འདྲ་ཡིན་ལ། ལགས་སོ། ཨ་ཁུ་སྨོན་ལམ། ད་ནི་ན་ནིང་གི་ཟླ་བ་11་པའི་ནང་ང་ཡང་ཅིག་དཔེ་མཛོད་ཀྱི་ཕྱོགས་ནས་དཔེ་མཛོད་འཛིན་སྐྱོང་མ་ལག་མཉེན་ཆས་ནས་མཉེན་ཆས་གསར་པ་ཅིག་འགྲེམས་སྤེལ་བྱས་སོང་ང་། དེ་ཚོ་གཙོ་བོ་དེ་སུ་ལ་ཕན་གི་ཡོད་ན། ལགས། ད་དཔེ་མཛོད་ཀྱི་མཉེན་ཆས་དེ་ད་ང་ཚོས་མཉེན་ཆས་ཁོ་རང་དེ་ཕྱི་ལོགས་ལ་ངོ་སྤྲོད་བྱས་པ་མ་གཏོགས་ཕྱི་ལོགས་ལ་ད་ལྟ་འགྲེམས་སྤེལ་ཞུས་ཡོད་མ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། གཙོ་བོ་དེ་ད་འདི་རེད། དཔེ་མཛོད་ཁག་གི་བེད་སྤྱོད་བཏང་ཡག་གི་ད་ཅིག་ང་ཚོ་དཔེ་མཛོད་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ཨ་ནི་མི་སྒེར་གྱི་དཔེ་མཛོད་དེ་འདྲ་ཡོད་རེད་པ། ཁོ་དེ་འདྲ་སོང་ཙང་དེ་གཙོ་བོ་དེ་ཅིག་དཀར་ཆག་སྒྲིག་ཡག་དང་། ཨ་ནི་ཅིག་དཔེ་ཆ་ག་རེ་ཡིན་མིན་འཚོལ་ཡ་སྟབས་བདེ་བོ་དང་། ཨ་ནི་དེ་ནས་ཅིག་དཔེ་མཛོད་ཀྱི་ནང་ལོགས་ལ་དཔེ་ཆ་གཡར་ག་ཡོང་པ་ཡིན་ན་དཔེ་ཆ་ག་འདྲས་གཡར་དགོས་ཡོད་མེད་ད་དེའི་འགྲོ་ལུགས་འགྲོ་སྟངས་དེ། དཔེར་ན་ད་རྣམ་པ་ཚོ་ཧ་གོ་རེད་པ། ཕ་གིར་ཅིག་ཨ་རི་འདྲ་བོ་ཆ་བཞག་ན་ས་གནས་ཀྱི་དཔེ་མཛོད་ཁང་དེ་འདྲའི་ནང་ལོགས་ལ་ད་ང་ཚོས་དེབ་གཡར་ག་ཕྱིན་པ་ཡིན་ན་ད་ཅིག་ལས་ཀ་རུ་ཧ་ལམ་མ་སོང་ཆ་ཚང་ཅིག་གློག་གི་ལས་ཀ་བྱེད་ཡ་དང་འཚོལ་ཆོག་ཆོག་སྟབས་བདེ་བོ་ཅིག་དེའི་གི་ནང་ལོགས་ལ་ད་ཁོ་ང་ཚོ་ག་ཚོད་རེད། མེམ་བར་ཤིབ་ཟེར་གི་རེད་པ། ད་ཁོ་ཅིག་དེ་གི་ཁོངས་མི་བཟོས་པ་ཡིན་ན་དེབ་གཡར་ཡ་དང་འཚོལ་ཡ་དང་ཚང་མ་སྟབས་བདེ་བོ་ཞེ་པོ་ཅིག་རེད་པ་ཁོ། ད་རྩ་བའི་ང་ཚོ་དེ་འདྲ་ཅིག་རེད། ཡིན་ནའི་ད་དེ་བཟོ་ཡ་ལ་ཡ་དེ་གི་རྒྱབ་ལྗོངས་ཀྱི་དཔེ་མཛོད་རིག་པའི་གཞུང་ལུགས་ཟེར་ཡ་དེ་དཔེ་དེ་ཞེ་པོ་ཅིག་ད་མདོར་བསྡུས་པ་ན་ཅིག་འཛམ་བུ་གླིང་གི་རིག་པའི་གཞུང་དེ་ཆ་ཚང་ཅིག་དབྱེ་བ་དགར་ཐུབ་ཡ་དེ་ཅི་ད་མེད། ད་ལྟ་དབྱེ་བ་དགར་ཆགས་པ་ཡོད་རེད། ཡིན་ནའི་ད་ཚུར་སླེབས་པ་ཡིན་ན་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་རིག་པའི་གནས་ཅིག་ཆོས་ལུགས་ད་ཅིག་ཡོངས་སུ་རྫོགས་པ་དབྱེ་བ་དགར་ཡ་དེ་ད་ད་ལྟ་བར་དུ་ཅིག་གཅིག་གྱུར་ད་ཡག་པོ་ཅིག་གང་བྱུང་ཡོད་མ་རེད། ད་དེ་སོང་ཙང་ཨ་ནི་ང་ཚོ་ཝ་ར་ཎ་སི་དབུས་བོད་མིའི་གཙུག་ལག་སློབ་གཉེར་ཁང་གི་ད་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཀྱི་དཔེ་ཆ་དེ་འདྲ་བསྒྲིགས་ཡོད་རེད། ཁོང་རྣམ་པ་ལ་ཅིག་སྐྱབས་འཇུག་ཞུས་བྱས་ཨ་ནི་ཁོང་རྣམ་པ་ཡིས་ང་ཚོ་དེ་ཡིག་ཆ་དེ་བྱས་གནང་བྱས་ཨ་ནི་ཁོ་དེ་གི་རྒྱབ་ལྗོངས་གཅིག་པུ་ཞིབ་འཇུག་བྱས་ལ་ལོ་མང་པོའི་ལས་ཀ་དེ་འདྲ་རེད། དེ་འདྲ་སོང་ཙང་ད་ང་ཚོ་གང་ལ་གང་འཚམ་ཅིག་དེ་རྒྱབ་ལྗོངས་ཀྱི་གཞུང་ལུགས་ཡིན་པའི་ནི་རེད། མཉེན་ཆས་ཁོ་རང་ཡིན་པའི་ནི་རེད། ཡང་བེད་སྤྱོད་གཏོང་སྟངས་ཀྱི་སྒང་ནས་ཅིག་ད་དེང་དུས་ཀྱི་ཅིག་བར་ཀོཌ་དང་དེ་འདྲའི་སྟབས་བེད་སྤྱོད་བཏང་བྱས་ཁོ་རང་གལ་སྲིད་དཔེ་མཛོད་དེ་ལ་མི་མེད་པ་ཡིན་ནའི་ཁོ་ཅིག་ལས་ཀ་ཏག་ཏག་བྱེད་ཐུབ་ཡ་ཅིག་སྒང་ལ་ང་ཚོ་ལས་ཀ་བྱས་བྱས་རྩ་བའི་ད་ང་ཚོ་མ་སོང་ཅིག་བརྒྱ་ཆ་99་འདྲ་བོ་ཅིག་ལས་ཀ་དེ་ཚར་བ་རེད། ཨ་ནི་ད་ང་ཚོ་ད་ལྟ་དེ་སྒང་ལ་ཡང་ཅིག་ཚོགས་འདུ་དེ་འདྲ་བཟུང་། ཨ་ནི་ང་ཚོ་མཁས་དབང་དེ་འདྲའི་མཉམ་དུ་བཀའ་མོལ་ཞུས། ཨ་ནི་དེ་འདྲ་བྱས་བྱས་ཨ་ནི་དེ་ཡང་བསྐྱར་བསྐྱར་བཅོས་ཅིག་བྱས་བྱས་ཨ་ནི་ང་ཚོ་དཔེ་མཛོད་གཅིག་གཉིས་ཅིག་ནང་ལ་ཟླ་བ་ཁ་ཤས་རིང་འདུག་ཚོད་ལྟ་བྱས་བྱས། ཨ་ནི་ཚོད་ལྟ་བྱས་ནས་ཡག་པོ་བྱུང་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་སྒང་ལ་འདུག་སེ་རིན་མེད་འགྲེམས་སྤེལ་ཞུ་ཡ་རེད། ཨ་ནི་དེ་འདྲ་བོ་བྱས་ན་ཡང་སྤྲུལ་སྐུ་ཐུབ་རྡོར་རིན་པོ་ཆེ་ཡོད་རེད། ཁོང་ང་ཚོའི་འདུག་སེ་ད་མཐུན་འགྱུར་རོགས་རམ་གནང་བྱས་ང་ཚོ་མཉམ་འབྲེལ་བྱས་བྱས་ཨ་ནི་མ་འོངས་པ་ལ་ཡ་ད་ཅིག་བོད་ཕྱི་ནང་གི་དཔེ་མཛོད་ཚང་མ་འགྲོ་སྟངས་གཅིག་གྱུར་ཡོང་ཡ། ཨ་ནི་དེ་ནས་ཅིག་བེད་སྤྱོད་བཏང་སྟབས་བདེ་རུ་ཡོང་ཡ་དེ་འདྲའི་གི་དོན་དག་ལ་ད་ང་ཚོ་ད་ལྟ་མཉེན་ཆས་འདུག་སེ་བཟོས་བྱས་འདུག་སེ་སྤྱི་ཚོགས་སྒང་ལ་ད་ང་ཚོ་ངོ་སྤྲོད་ཅིག་ཞུ་ཡ་རེད། ཡིན་ནའི་སྤྱི་ཚོགས་སྒང་ལ་རྦད་དེ་དེ་འགྲེམས་སྤེལ་ད་ལྟ་ཞུ་ཡོད་མ་རེད་ལ། ལགས་སོ། ད་ཨ་ཁུ་སྨོན་ལམ་ལགས་ཀྱིས་ངོ་སྤྲོད་ཞུ་བ་ནང་བཞིན་ད་ཁོང་གི་ཚིག་མཛོད་ད་རྣམ་པ་སྣ་ཚོགས་ཤིག་དང་དེ་ལ་སོགས་པ་དེ་ད་འཛམ་གླིང་ག་ས་གང་ན་ཡོད་པའི་བོད་པ་ཚང་མ་གིས་ད་མང་པོ་ཞིག་གིས་ཕབ་ལེན་བྱས་ཡོད་ཙང་། ད་ད་ལྟ་ཅིག་ཚིག་མཛོད་དེ་དག་ཅིག་ཡར་རྒྱས་སུ་གཏོང་བའི་ཕྱོགས་ལ་ཡང་ལས་ཀ་ག་རེ་ག་རེ་ཅིག་གནང་བཞིན་པ་ཡིན་ན། ད་ང་ཚོས་ རྩ་བའི་ད་ང་ཚོ་གཅིག་ཚིག་མཛོད་བཟོ་ཡ་ད་དེ་འདྲའི་མང་པོ་བཟོ་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ་དེང་དུས་ཀྱི་གཅིག་གློག་གི་སྒང་ལ་ཡ་ད་གཅིག་བརྡ་འཕྲིན་ཟེར་གྱི་འདུག་གོ། ཆ་འཕྲིན་སྒང་ལ་ཡ་གཅིག་ཆ་ཚང་བ་ཅིག་ཡོང་ཡ་ལ་ཡ་དང་པོ་ཡིག་གཟུགས་བཟོ་ཡ། གཉིས་པ་ཐ་སྙད་བཟོ་ཡ། དེ་ནས་གསུམ་པ་ཅིག་ཚིག་གི་འགྲོ་སྟངས་དང་གོ་རིམ་སྒྲིག་ཡ། ད་དེ་རྗེས་ཆ་ཚང་ད་དེང་དུས་འགྲོ་སྟངས་ཅིག་ཚང་བ་ལ་ཡ་ཐ་སྙད་ཆ་ཚང་བ་ཅིག་ཐ་སྙད་དེ་ཅིག་འགྲེལ་བཤད་མ་ནོར་བ་ཅིག་དེ་ཅིག་ཡག་པོ་ཅིག་ཡོང་ག་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ང་ཚོ་ཅིག་ད་ང་ཚོ་བོད་ཡིག་ཁ་ཚང་ར་བ་ཆ་བཞག་པ་ན་ད་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ཞུ་དེ་ཡ་དེ་ད་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཁག་ཚང་མ་འདུག་སེ་མཉམ་འབྲེལ་ཞུས་བྱས་ད་ལྟ་ལས་གཞི་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་འདྲ་བ་ཡིན་ན་ད་ཐོན་ཉེ་བ་དེ་ད་2018་ཀྱི་སྤྱི་ཟླ་12་པའི་ནང་ལོགས་ལྟ་བ་ཅིག་ལ་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་པོ་ཐོན་ཉེ་བ་དེ་འདུག་སེ་ཐོན་རེད། དེའི་སྐབས་ལ་ད་སྔ་མའི་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་པོ་དེ་བཀྲམ་བཞག་པ་དེ་ཧ་ལམ་བཟོ་བཅོས་ཐེངས་མ་དགུ་ཙམ་འདུག་སེ་ཞུ་དག་ཐེངས་མ་དགུ་ཙམ་བཏང་བྱས། དེའི་སྒང་ལ་ཡ་ད་ལྟ་ང་ཚོ་ཧ་ལམ་གཅིག་བྱས་ན་ཐ་སྙད་སྔས་མ་དེ་འབུམ་གཅིག་ལྷག་ཙམ་ཡོད་རེད། ད་ནས་ཕལ་ཆེར་ཐོན་ཉེ་བ་དེ་འབུམ་གཅིག་དང་ཨ་ནི་ཁྲི་བདུན་ནས་འབུམ་གཉིས་ཀྱི་བར་ཕལ་ཆེར་དེ་འདྲ་ཅིག་སླེབས་ཡག་གི་ང་ཚོས་ད་ལྟ་རེ་བ་དང་དེ་འདྲ་བྱས་དེ་དགོས་རེད། ཕལ་ཆེར་ཡོང་གི་རེད། དེ་བྱས་པ་ཡིན་ན་ཅིག་ང་རང་ཚོའི་དེབ་རོ་ཅིག་པར་སྐྲུན་བྱས་པ་ཡིན་ན་ཚིག་མཛོད་མཐུག་པོ་ཅིག་དེབ་ཕལ་ཆེར་30་རོ་ཅིག་དེབ་30་རོ་ཅིག་ལོང་ཡག་གི་ཅིག་ང་ཚོ་ཤོག་གུ་སྒང་ལ་འདུག་སེ་པར་བརྒྱབ་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཅིག་ང་ཚོའི་རེ་བ་དེ་ད་རྩ་བའི་ལོ་དགུ་གི་ལས་འཆར་བྱས་བྱས་མ་འོངས་པ་ལ་ཡ་ཅིག་ད་བོད་ཀྱི་ཐ་སྙད་རྙིང་པ་མང་ཆེ་བ་དེ་འདུག་སེ་དེ་ནང་ཚུད་ཐུབ་ཡག་ད་ཨ་ནི་དེ་རྗེས་ཀྱི་འགྲེལ་བཤད་དེ་རྗེས་ཡང་ང་ཚོ་ཅིག་ཕྱོགས་གཅིག་པོ་མིན་པ་ཅིག་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ད་ཁོ་ཅིག་ཡོངས་སུ་རྫོགས་ཀྱི་བཤད་ཚུལ་མ་འདྲ་བ་དང་དེ་བཞིན་གང་ཡོད་པ་དེ་ཡོང་ཡ་དེ་ང་ཚོས་འདུག་སེ་འབད་བརྩོན་ཞུ་བསྡད་དགོས་གཅིག་དེ་རེད། ཨ་ནི་དེ་དང་མཉམ་དུ་ད་ང་ཚོས་ཅིག་བོད་ཀྱི་སྐད་ཡིག་ལ་ཆོས་དང་རིག་གཞུང་ལ་འབྲེལ་བ་ཡོད་བསྡད་པ་ཅིག་སྐད་ཡིག་གཞན་པ་དེ་ད་ཁོ་རྒྱ་ཡིག་རེད། ཨ་ནི་དེ་ནས་དབྱིན་ཇི་རེད། དེ་ནས་ད་ང་ཚོ་སོག་པོ་གི་སོག་ཡིག་རེད་པ་ཁོ། དེ་འདྲ་སོང་ཙང་ད་ང་ཚོ་ཅིག་དབྱིན་ཇི་དང་རྒྱ་ཡིག་དང་དེ་འདྲའི་སྒང་ལ་ཡང་ཅིག་བོད་ཀྱི་སྐད་ཡིག་དང་འབྲེལ་བསྡད་པའི་ཚིག་མཛོད་གང་ལ་གང་འཚམ་ཅིག་བཟོས་ཡོད་རེད། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ཡང་ཅིག་སོག་པོ་དང་བོད་པའི་སོག་པོའི་ཚིག་མཛོད་དེ་འདྲའི་ཅིག་བཟོ་ཐུབ་ཡག་གི་ཅིག་ད་ང་ཚོ་འབད་རྩོལ་ཅིག་ཞུ་བསྡད་ཡོད། འདི་འདྲ་སོང་ཙང་ད་ཁོ་རིམ་པས་རིམ་པས་བྱས་བྱས་ཨ་ནི་ང་ཚོའི་རིག་གཞུང་ཅིག་ཕར་མི་ལ་འགྲེལ་བཤད་རྒྱག་པ་ཡིན་ན་རེད། ཚུར་ནང་འདྲེན་བྱས་ཡིན་ན་རེད། ད་ཡིག་སྒྱུར་བྱས་ཏེ་ད་མ་རྩ་དང་པོ་ཆགས་ཀྱི་རེད། དེ་ཆགས་པ་ལ་ཡ་གལ་ཆེ་ཤོས་དེ་ད་ཚིག་མཛོད་ཆགས་ཀྱི་ཡོད་པ་དེ་གསལ་པོ་རེད་པ། ད་ཁོ་དེང་སང་དེ་འདྲ་སོང་ཙང་ད་ང་ཚོའི་ཚིག་མཛོད་འདྲ་བོ་ཆ་བཞག་པ་ན་ཅིག་ལོ་ངོ་15་20་དེ་འདྲའི་འགོར་བ་ཡིན་ན་དངོས་གནས་ཅིག་ཚད་ལྡན་དང་ཡག་པོ་ཅིག་ཆགས་ཡ་རེ་བ་བྱེད་ཀྱི་ཡོད་རེད། མ་གཞི་ཡང་ཁོ་ང་རང་ཚོའི་བོད་པ་ལ་ཡིན་ན་འགོ་ཚུགས་དུས་ནས་ཞེ་པོ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡིན་ནའི་དེ་ཅིག་འཛམ་བུ་གླིང་གི་དེང་སང་གི་འཕྲུལ་ལས་ཀྱི་འགྲོ་སྟངས་དེ་ཅིག་བལྟས་པ་ཡིན་ན་ཁོ་རིམ་པས་རིམ་པས་ད་ཅིག་གཡུག་མ་བཞག་པ་བྱས་བྱས་ཡར་རྒྱས་བཏང་ཡར་རྒྱས་བཏང་འདུག་སེ་འགྲོ་དགོས་ཡ་ཅིག་རེད་འདུག་ཁོ་ད་ང་ཚོའི་གི་དེ་ལད་ཟློས་འདྲ་བོ་བྱས་བྱས་རིམ་པས་རིམ་པས་ཡར་རྒྱས་བཏང་ནས་ཡར་བཏང་འདུག་སེ་བྱས་བྱས་ད་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་ལགས། ལགས་སོ། སྐུ་ངོ་ལགས། ད་ཅང་མ་འགོར་བར་ད་ང་རང་ཚོ་ལོ་གསར་སླེབས་ཀྱི་ཡོད་རེད། ད་ལོ་གསར་སླེབས་པའི་རྗེས་དེ་ལ་ཡང་ཅིག་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་ད་བཀོལ་ཆས་ཟེར་ན་འདྲ་གི་མཉེན་ཆས་ཟེར་ན་འདྲ་གི་ཅིག་གསར་པ་བཟོ་ཡ་གི་འཆར་གཞི་ཡང་ད་གོང་དུ་ཁྱེད་གསུངས་པ་ནང་བཞིན་ད་སོག་ཡིག་གི་ད་ག་རེ་དེ་འདྲ་མ་གཏོགས་གཞན་དག་ག་རེ་གི་འཆར་གཞི་ཡོད་ན། ལགས། ད་དེ་ནས་གསར་པ་ཅིག་ད་ང་ཚོས་དེ་སྐར་རྩིས་ཀྱི་ད་མཉེན་ཆས་བཟོ་ཡ་དེ་འདུག་སེ་གཏན་འཁེལ་བྱས་ད་ང་ཚོས་གང་མགྱོགས་མགྱོགས་འགོ་བཙུགས་ཡ་དེ་འདྲ་ཡིན། ད་ཅིག་འབྱུང་རྩིས་དེ་བྱུང་བ་རེད། དེ་ཡིན་ནའི་ད་སྐར་རྩིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ཁོ་དེ་ད་ནང་བར་ད་ང་ཚོས་ཅིག་བོད་ཡིག་སྒང་ལ་བཟོས་བཞག་པ་དེ་འདྲའི་གལ་མཐོང་ཡ་གལ་མི་འདུག་དེ་འདྲའི་སོང་ཙང་ང་ཚོས་སྐར་རྩིས་བཟོ་ཡ་བྱས། དེ་ནས་ང་ཚོས་ཅིག་བོད་ཀྱི་ད་ཁོ་སྒྲ་ཟེར་དགོས་རེད་པ། སྒྲ་མཚམས་སྦྱོར་ལྔ་པ་དང་དེ་རྗེས་ཡང་ཀློག་པ་དང་བཟོས་ན་ཕལ་ཆེར་ཡག་པོ་ཡོང་ཡ་རེ་བ་རུ་ཅིག་འདུག་དེ་འདྲའི་བཟོ་ཡ་རེད། དེ་ནས་ང་ཚོས་རིམ་པས་ད་ཅིག་ད་དེང་སང་ཅིག་བོད་ཕྱི་ནང་གཉིས་ཆ་ལ་ཡ་ཅིག་ཚོགས་པ་དང་དགོན་པ་དང་ད་དེ་འདྲའི་མང་པོ་ཡོད་སོང་ཙང་ཡང་དངུལ་རྩིས་ཀྱི་ང་ཚོ་Accounting Management System དེ་འདྲའི་ཅིག་ད་ང་ཚོས་བཟོ་ཡ་གི་འགོ་བཙུགས་བྱས་འདུག་སེ་བྱས་བྱས། ད་མདོར་བསྡུས་པ་ཡིན་ན་ང་ཚོས་ཅིག་རེ་བ་དང་སོ་སོའི་ད་ཅིག་ནུས་པ་གི་ལྕོགས་ཚོད་ལ་ལྟོས་པའི་ཅིག་གི་བོད་ཀྱི་རིག་པའི་གནས་10་ཅིག་རིག་གཞུང་རྙིང་པ་དེ་ཅིག་དེང་དུས་ཀྱི་འཕྲུལ་ལས་སྒང་ལ་ཡ་ཅིག་སྤྱད་གང་ཐུབ་ཐུབ་བྱས་ཡ། ཨ་ནི་ཡང་དེང་དུས་ཀྱི་ད་ཁོ་ཅིག་དཔེ་མཛོད་རིག་པ་ཟེར་ཅིག་དཔེ་མཛོད་ཀྱི་མཉེན་ཆས་རེད། དེ་ནས་ད་རྩིས་ཀྱི་སྐོར་རེད། མ་འོངས་པ་ལ་ཡ་ཅིག་ཚོང་ལས་ཀྱི་ཅིག་ཚོང་ཁང་གི་མཉེན་ཆས་དང་ཨ་ནི་ཟ་ཁང་དང་མགྲོན་ཁང་དང་དེ་ཅིག་ཚང་མ་ཅིག་ང་ཚོས་འདུག་སེ་བང་འདྲ་བོ་ཆ་ཚང་ཅིག་བསྒྲིགས་བྱས་འདུག་སེ་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ལགས། ལགས་སོ། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཅིག་མཉམ་ལས་བྱ་ཡ་དེ་གཙོ་བོ་ཅིག་འཛིན་གྱི་ཡོད་པ་ད་ཁྱོད་རང་ཚོ་དྲ་རྒྱ་གི་སྒང་ན་ར་གསལ་བོ་བཀོད་འདུག་ད་ཁྱེད་གོང་དུ་ངོ་སྤྲོད་བྱེད་ཡ་གི་དཔེར་ན་ཅིག་སྐར་རྩིས་དང་སྒྲ་མཚམས་སྦྱོར་ལྔ་པ་འདི་ལ་སོགས་པ་གི་མཉེན་ཆས་གསར་པ་བཟོ་དུས་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་མཉམ་ལས་བྱ་གི་ཡིན་བསམ་མཁན་གྱི་བསམ་བློ་ཡོད་མཁན་དེ་ཚོ་ཁྱོད་རང་ཚོ་འབྲེལ་བ་བྱས་ན་འབྲེལ་བ་བྱེད་སྟངས་ད་ག་འདྲ་ཅིག་ཡིན་ན། ལགས་དེ་འདྲ་རེད། ད་ང་ཚོས་མཉམ་འབྲེལ་བྱས་དེ་ད་ག་རེ་ཟེར་རེད། ང་ཚོ་རྩ་བའི་རྩ་དོན་ཅིག་ཡོད་རེད། རྩ་བའི་རྩ་དོན་དེ་ག་རེ་ཟེར་ན་ད་ང་ཚོས་ཅིག་སྤྱི་ཚོགས་སྒང་ལ་ཡ་འདུག་སེ་ཚོང་རྒྱབ་ཡ་དེ་འདྲ་མིན་པ་བྱས། སྤྱི་ཚོགས་སྒང་ལ་ཅིག་རིན་མེད་དེ་འགྲེམས་སྤེལ་བྱེད་དགོས་ཡ་ཅིག་རེད། ཨ་ནི་མཉམ་འབྲེལ་བྱས་པ་ཡིན་ན་ད་ལྟའི་ང་ཚོ་ཅིག་མིང་བཏགས་སྟངས་རེད། ཨ་ནི་ལས་ཀ་བྱེད་སྟངས་རེད། ད་ལས་ཀ་གཙོ་བོ་ང་ཚོས་བྱེད་ཀྱི་རེད། ད་ང་ཚོ་ཅིག་ཡང་མཐུན་རྐྱེན་སྒྲུབ་ཡ་དང་དེ་འདྲའི་མཉམ་འབྲེལ་བྱས་རེད། ཡང་དེ་མིན་པའི་ནས་ཡང་ཁོ་རིག་གཞུང་གི་སྡེ་ཚན་ཆེན་པོ་དེ་འདྲ་ཡང་ང་ཚོ་མཉམ་དུ་འདུག་སེ་མཉམ་འབྲེལ་བྱེད་ཡ་དང་། ང་ཚོས་ཅིག་སྤྱི་ཚོགས་རང་བཞིན་གྱི་ཕན་ཐོགས་ཡོད་པ་དང་དེ་འདྲའི་རེད། ཨ་ནི་དེ་འདྲའི་བྱུང་པ་ཡིན་ན་ཨ་ནི་རྩ་བའི་ང་ཚོས་ཅིག་ང་རང་ཚོའི་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཨ་ནི་ཅིག་རྩ་དོན་དང་དེ་རྗེས་ལ་ཡ་ཅིག་ཕན་ཐོགས་ཡོང་ཡ་དང་དེ་འདྲའི་ཅིག་ཡིན་པ་ཡིན་ན་མི་སུ་འདྲ་ཅིག་གིས་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུ་འདོད་ཡོད་པ། ད་མདོར་བསྡུས་པ་ཡིན་ན་ད་དེ་འདྲའི་རེད་བ། ད་ཅིག་ག་རེ་བྱེད་དགོས་ཡིན་ན་དེ་བྱེད་ཤེས་ངེས་དེ་དང་བྱེད་དགོས་ངེས་དེ་གཉིས་འབྲེལ་བ་ཡག་པོ་ཆགས་དགོས་དེ་དཔེ་གལ་ཆེན་པོ་རེད་བ། ཕྱོགས་གཉིས་ཆ་ལ་ཡ་ཁོ་ཁེ་ཕན་དང་འབྲེལ་བ་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་དེ་ཅིག་སྤྱི་ཚོགས་ངོས་ནས་ཁྱོན་ཡོངས་ནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན་མཉམ་འབྲེལ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་བ། ཁོ་མཉམ་འབྲེལ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གིས་དངུལ་བཏོན་ཡ་དང་གཅིག་གིས་ཡང་གཅིག་མ་རྩ་རོགས་མཉམ་དུ་བཏོན་དགོས་དེ་འདྲའི་དོན་དག་མ་རེད། ངས་འདུག་བལྟས་པ་ཡིན་ན། དཔེར་ན་ཅིག་ད་ང་རང་ཚོ་ཆོབ་འགྲོ་ཆེད་ལངས་པ་ཡིན་ན་ཅིག་མི་དྲན་གྱི་དགོས་པ་བྱས། སློབ་སྦྱོང་ཡག་པོ་ཡོད་རྒྱུ་ཅིག་བྱས། ཨ་ནི་ཅིག་ཡར་མར་འབྲེལ་བ་ཡག་པོ་བྱེད་ཐུབ་ངེས་བྱས། ཨ་ནི་པེ་ཤག་ཡོད་ངེས་དེ་འདྲའི་རོགས་ཅིག་བཞི་མཉམ་དུ་འཛོམས་བྱས། ཨ་ནི་དེ་ནས་ཅིག་ལས་ཀ་ག་རེ་ཡིན་ན་ཅིག་བྱེད་ཀྱི་ཡིན་ན་ཞུ་བ་ཡག་པོ་ཅིག་ཆགས་ཀྱི་རེད་བ། ད་ཁོ་དེ་འདྲའི་སོང་ཙང་ཅིག་ང་ཚོས་མཉམ་འབྲེལ་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཅིག་ཕྱོགས་རྐྱང་པ་མིན་པ་བྱས། ཨ་ནི་ཕྱོགས་གཉིས་ཆ་གི་ཅིག་ཤེས་ཡ་དང་བྱེད་ཡ་དེ་མ་འདྲ་བ་མ་འདྲ་བྱས། ཨ་ནི་དེ་གཉིས་མཉམ་དུ་བསྡོམས་པ་ཡིན་ན་ཨ་ནི་སྤྱི་ཚོགས་ལ་ཡ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་ཡ། དེ་འདྲའི་གི་ད་ཐུགས་འདུན་ཡོད་ངེས་གང་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་མཉམ་དུ་ཅིག་བཀའ་མོལ་ཞུ་ཡ་ཡིན་ནའི་རེད། ག་རེ་བྱས་པ་ནི་ད་གཙོ་བོ་ང་ཚོ་ད་ལྟ་དྲ་རྒྱའི་སྒང་ལ་ཡ་ད་ང་ཚོ་ཅིག་འབྲེལ་བ་བྱེད་ས་གི་གློག་འཕྲིན་གྱི་ཁ་བྱང་རེད། ཨ་ནི་ཁ་པར་ཨང་གྲངས་ད་དེ་འདྲའི་ཅིག་མང་པོ་ཅིག་བཞག་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཅིག་གནང་འདོད་ངེས་དང་བྱེད་འདོད་དེ་འདྲ་ཡོད་ངེས་སུ་འདྲ་ཅིག་ནས་ང་ཚོ་འདུག་སེ་འབྲེལ་བ་ཞུ་ཆོག་ཡ་ཅིག་རེད་ལ། ལགས་སོ། སྐུ་ངོ་ལགས། མཐའ་མ་དེ་ད་ཉི་མ་ཁ་ཤས་ཅིག་ནང་ནས་ད་ལོ་གསར་གི་ཡོད་ཙང་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ད་འགན་འཛིན་གྱི་ངོས་ནས་ད་བོད་ཀྱི་སྐད་ཡིག་འདི་ཡར་རྒྱས་གཏོང་ཡ་གི་ཐད་ལ་ཡང་ཅིག་ང་རང་ཚོ་ཀུན་གླེང་བརྒྱུད་ནས་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཚོ་ཡང་དམིགས་བསལ་གྱི་གསུང་ཡ་ག་རེ་བྱུང་ན། ལགས། ད་ང་དམིགས་བསལ་ཞུ་ཡ་ཞིག་གང་མེད། ད་ཅིག་ང་རང་མི་སྒེར་ངོས་ནས་ཡིན་པ་ཡིན་ནའི་རེད། ང་རང་ཚོ་ཅིག་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་རེད། ཅིག་ད་ལྟ་བར་ད་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ཅིག་བོད་མི་རིགས་ཀྱི་ད་སྐད་ཡིག་གཙོ་བོ་གྱུར་པའི་རིག་གཞུང་དེ་ཅིག་ལ་ཅིག་ཡག་པོ་ཅིག་བྱུང་ན་བསམ་གྱི་ཤུགས་ཅིག་བརྒྱབ་པ་རེད་ལ། ཨ་ནི་མ་འོངས་པ་ལ་འདུག་སེ་མུ་མཐུད་དེ་ཤུགས་རྒྱག་གི་ཡིན། ཨ་ནི་རྣམ་པ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོས་བཟོས་བཞག་པ་དེ་འདྲའི་ལ་ཡ་ད་ཁོ་ཅིག་འཐུས་སྒོ་མ་ཚང་བ་དང་ནོར་བ་དང་མ་འགྲིག་པ་དང་ཏན་ཏན་མང་པོ་ཡོད་རེད་དེ། ཡིན་ནའི་དེ་ཅིག་ད་ང་ཚོས་རིམ་པས་རིམ་པས་ཡར་རྒྱས་བཏང་སྟེ་ད་ཅིག་སྐྱོན་དེ་འདྲ་ཡོད་པ་ན་ཅིག་ཚུར་གསུང་ཡ་དང་། ཨ་ནི་ང་ཚོའི་ངོས་ནས་ཇུས་ཡོང་གང་ཡོང་ཞུ་ཡ་དེ་ད་ང་ཚོའི་ངོས་ནས་དེ་འདྲ་བྱེད་ཀྱི་ཡིན་ཞུ་ཡ་ཅིག་རེད། ཨ་ནི་ད་ང་ཚོས་ཅིག་རྒྱ་ཆེའི་བོད་རིགས་རེད། ཨ་ནི་བོད་དང་འབྲེལ་བའི་ཅིག་བོད་ཀྱི་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་ཅིག་གི་གནམ་ལོ་གསར་པའི་ནང་ལ་ཡ་འདུག་སེ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ་ཞིག་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཡིན། ཨ་ཁུ་སྨོན་ལམ་ལགས་ཀྱིས་དེ་རིང་གནས་ཚུལ་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས། པད་མ་རྡོ་རྗེ་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་འཇིགས་བྲལ་གློག་བརྙན་བཟོ་མཁན་བོད་ཀྱི་སྲིད་དོན་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་ལ་བཙོན་ཁང་གི་གནས་སྟངས་དང་གློད་གྲོལ་ཐོབ་པའི་རྗེས་ཀྱི་དམ་དྲག་སོགས་ཀྱི་ཐད་ནས་ད་བཙན་བྱོལ་ལ་ཐར་བའི་ཉམས་མྱོང་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། ཡང་དེ་བཞིན་དུ་བོད་རྒྱལ་ལོ་2145་ད་རབ་གནས་ས་ཁྱི་ལོ་ལོ་གསར་ཚེས་1་གི་ཉིན་ཏེ་ཕྱི་ཟླ་2་པའི་ཚེས་16་གི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་གཞིས་བྱེས་བོད་མི་ཡོངས་ལ་ཕན་ཚུན་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་བའི་གོ་སྐབས་འབུལ་རྒྱུ་ཡིན། གཟིགས་མཁན་རྣམ་པས་ལོ་གསར་འཚམས་འདྲི་གི་བརྙན་པར་བསྐྱོན་ཏེ་ངོ་དེབ་དང་གློག་འཕྲིན་སོགས་བརྒྱུད་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གཏོང་རོགས་ཞུ། དུས་ཚོད་སྐར་མ་1་ལས་མ་བརྒལ་བའི་བརྙན་ཐུང་ཞིག་ཕྱི་ཟླ་2་པ་གི་ཚེས་14་གི་གོང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བསྐུར་ན་ང་ཚོས་ལོ་གསར་ཚེས་1་གི་ཉིན་དུ་ཀུན་གླེང་དུ་སྟོན་ཐབས་བྱ་གི་ཡིན། ཐུགས་རྗེ་ཆེ།